ལས་རིམ་ཚན་པ་འདི་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་དང་སྦྲགས། གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་228་པ། གུས་པ་གསར་འགོད་པ་ཉག་རོང་བློ་གྲོས་དགའ་བས་རྣམ་པ་ཚོར་དངོས་སུ་ངོ་སྤྲོད་གཙོ་སྐྱོང་ཞུ་གི་ཡོད། དུས་ཚོད་ཀྱི་ཆ་ནས་དེ་རིང་། ཕྱི་ལོ་2024་ལོའི་ཕྱི་ཟླ་8་པའི་ཚེས་13་རེས་གཟའ་མིག་དམར་རེད། ལས་རིམ་འདིའི་ནང་དོན་གཙོ་བོ། ཉེ་བའི་དུས་ཚོད་ནང་། བོད་ཀྱི་སྤྱི་ཚོགས་དྲ་ལམ་ཁག་ཏུ་གླེང་སློང་ཆེན་པོ་བྱེད་བཞིན་པ། འདེམས་ཐོན་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་ཞེས་ཡོངས་སུ་གྲགས་པ། དར་ནག་ཚོགས་པ་ཟེར་བའི་ཁྱབ་ཁོངས་གཞི་རིམ་མི་མང་རེ་འབོད་ཚོགས་པ་ཟེར་བ་ཞིག་ནས། ༸གོང་ས་མཆོག་རྡ་སར་མ་བཞུགས་པ་དང་། ཨ་རིར་སྨན་བཅོས་ཆེད་བཞུགས་བཞིན་པ་དང་གོ་སྐབས་དམ་འཛིན་བྱས་ཏེ། རྡ་སའི་བོད་གཞུང་ལ་ངོ་རྒོལ་ཟིང་སློང་བྱ་རྒྱུ་ཡིན་པའི་སྐོར། བོད་ཀྱི་སྤྱི་ཚོགས་དྲ་ལམ་དུ་ཐོན་པ། སྐད་གྲགས་ཆེ་ཙམ་གྱི་སྒྲ་འཇུག་ཚན་པ་བཞི། འབྲེལ་ཆགས་ལྟ་བུའི་བརྒྱུད་རིམ་དུ་བྱས་ནས་ངོ་སྤྲོད་ཞུ་གི་ཡིན། ༸གོང་ས་མཆོག་ཨ་རིར་སྨན་བཅོས་ཞུ་བཞིན་པ་དང་འབྲེལ། དགའ་ལྡན་ཕོ་བྲང་གི་དྲ་གནས་སུ། ཕྱི་ལོ་2024་ལོའི་ཕྱི་ཟླ་8་པའི་ཚེས་5་ཉིན་སྤེལ་བའི་གནས་ཚུལ་ནང་། ད་དུང་། ཟླ་བ་6་ནས་12་བར་མུ་མཐུད་དེ། འདི་ལྟར། དྭངས་སྐྱེད་ཡག་པོ་ཡོང་བའི་འབད་བརྩོན་གནང་དགོས་ཞེས་གསལ་ཡོད་ན་ཡང་། གོང་ཞུས་གཞི་རིམ་མི་མང་རེ་འབོད་ཚོགས་པའི་འབྲེལ་ཡོད་ནས། ཕྱི་ཟླ་9་པའི་ཚེས་12་དང་13་ལ། བཞུགས་སྒར་རྡ་རམ་ས་ལར་རྒྱལ་བ་རིན་པོ་ཆེའི་གསུང་ཆོས་ཡོད། བརྟན་བཞུགས་ཡོད་ཟེར་བ་སོགས་ལོག་འགྲེལ་དང་། མི་མང་མགོ་སྐོར་བཏང་ནས་རྡ་སར་ཁྲིད་ཐབས་བྱེད་བཞིན་པའི་སྒྲ་ཐུང་དེ་རིམ་པས་གསན་གནང་རོགས། རོགས་གནང་། ང་ཚོ་ཕ་གི་ལ་ཡང་ཟླ་བ་གཉིས་གསུམ་བསྡད་ཡ་གལ་མ་རེད། སྤྱི་ཟླ་9་པའི་ཏ་རིག་7་ནས་ཕ་གི་ད་ཉི་མ་བཞི་ལྔ་ནང་ཚར་འགྲོ་གི་རེད། དེ་ག་ནང་བཞིན་ང་ནི་ཕ་གི་ལ་ཡ་ཏ་རིག་12་13་ནས་གསུང་ཆོས་དབུ་འཛུགས་རེད། ཕ་གི་སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་ཞུ་འདོད་ཡོད་ན་གསུང་ཆོས་ཞུ་ཆོག་རེད། དེ་ག་ནང་བཞིན་གྱི་བརྟན་བཞུགས་སྐབས་དེར་བརྟན་བཞུགས་འཁྱེར་དགོས་རེད། སྐྱབས་མགོན་རིན་པོ་ཆེ་མཇལ་ཁ་རག་གི་རེད། བརྟན་བཞུགས་དེ་སྐབས་ལ་ཡ། འོ་དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་ལས་ཀ་ག་རེ་ནས་ཆེ་ཤག་ཆུང་འགྱུར་ཐོག་ནས་ད་ངེས་པར་དུ་ཨ་ནི་དེ་རིགས་མཉམ་ཞུགས་བྱེད་རོགས་གནང་། ང་རང་ཚོ་ལ་ཡ་དེ་ལ་སྒོར་མོ་100000་ཟླ་བ་གཅིག་ནང་ལ་100000་བཟོ་ཐུབ་ཀྱི་ཡོད་པ་ཡིན་ན་གང་ལྟར་དེའི་བློས་བཏང་ཅིག་ཡོང་པ་ན་དེ་ཡིག་དེ་སྐྱབས་མགོན་རིན་པོ་ཆེ་བྱིན་རླབས་ལ་ཨ་ནི་ང་ཚོ་གྱོང་ག་དུས་ནས་རག་གི་མ་རེད་ད། ལྷ་ཆོས་སྐྱོང་སྲུང་མ་གྲོགས་འཕྲིན་ལས་ཏན་ཏན་ཡོད་རེད་ད་ང་ཚོ། བྱས་ཙང་། ༸གོང་ས་མཆོག་གི་བྱིན་རླབས་ཡོད། ལྷ་ཆོས་སྐྱོང་སྲུང་མའི་གྲོགས་དང་འཕྲིན་ལས་ཡོད་ཟེར་བའི་ལོག་བཤད་ཐུང་ཐུང་འདི་གཅིག་པུའི་ཐོག་ནས། ཉེ་བའི་ལོ་ཤས་ཙམ་མ་ཟད། མི་ལོ་བཅུ་ཕྲག་མང་པོའི་རིང་བོད་མི་རྨོངས་དད་ཅན་གྱི་ཉམ་ཆུང་མི་མང་ལ་རྨོངས་ཤ་བསྐོན་ཅི་ཐུབ་བྱས་པ། རྨོངས་བཤད་བརྒྱབ་ནས་འབུར་འཇོམས་བྱེད་ཅི་ཐུབ་བྱས་པའི་གནས་ཚུལ་དེ་ཧ་ལས་པའི་གསལ་པོ་ཆགས་ཡོད། ད་དུང་། མདོ་སྨད་པ་ཨ་རིག་འགྱུར་མེད་ནས་ལོ་ཤས་གོང་དུ་བཤད་ཟིན་པའི་བརྙན་ཐུང་དེ་ཡང་ད་ལན་བརྒྱུད་འགོད་མང་པོ་བྱས་སོང་། ད་ལྟ་གི་བོད་པའི་སྤྱི་ཚོགས་འདི་ད་འཁྲུག་དགོས་གི་རེད། ཁྱེད་རང་ཚོ་ཆོལ་ཁ་བར་ལ་འཁྲུག་གི་ཡོད་ནའི་འཁྲུག་དགོས་གི་རེད། འཁྲུག་དགོས་གི་རེད། ཆོས་བརྒྱུད་བར་ལ་འཁྲུག་གི་ཡོད་ནའི་འཁྲུག་དགོས་གི་རེད། ད་ལྟ་འཐོར་ཞིག་དང་འགྲོ་བ་ཡོད་ན་འཁྲུག་མ་འགྲིག་ག་ཡོད་ན་ཕན་ཚུན་ལ་སྙིང་ནད་དང་ན་ཚ་དང་ག་རེ་ཡོད་ན་མར་བཏོན་ཤོག་ཟེར། ལབ་ཡོད་ན་ལབ་ཤོག་ཟེར། ག་རེ་བྱས་ཡོད་ན་བྱས་ཤོག་ཟེར། ཁ་འཐོར་དགུ་འཐོར་ག་ཚོད་འགྲོ་གི་ཡོད་ན་འགྲོ་ཅིག་ཟེར། འཐོར་ཅིག་དགོས་ཟེར། མ་འཆམ་པ་ཡིན་ན་འཐོར་ན་ཡག་ཤོས་རེད། ཆོལ་ཁ་ལོགས་ཀ་བྱས་ནས་འཐོར་གི་ཡོད་ན་འཐོར། ཆོས་བརྒྱུད་ལོགས་ཀ་བྱས་ནས་འཐོར་གི་ཡོད་ན་འཐོར། གཞི་རིམ་མི་མང་རེ་འབོད་ཚོགས་པས་ད་ལན་བོད་གཞུང་གི་གྲོས་ཚོགས་ལ་ངོ་རྒོལ་བྱ་རྒྱུ་ཟེར་བ་དྲིལ་བསྒྲགས་སྔ་ཕྱིར་བྱས་པའི་དུས་ཡུན་ཐུང་ཐུང་དེའི་ནང་། གོང་འཁོད་སྒྲ་ཐུང་དང་བརྙན་ཐུང་དེ་གཉིས་དྲ་ལམ་ཁག་ཏུ་དམིགས་བསལ་གྱི་དྲིལ་བསྒྲགས་ཆེད་མངགས་ཀྱིས་བརྒྱུད་སྤེལ་བྱེད་བཞིན་པ་དེར་བོད་མི་རྣམས་ཀྱིས་དོགས་པ་ཆེན་པོ་བྱེད་བཞིན་པ་རེད། གཞན་ཡང་། གཏམ་བཤད་སྒྲ་ཐུང་གཉིས་རིམ་པས་གསན་རྒྱུ་མ་བསྙེལ་བ་གནང་རོགས། ད་རང་དོན་གཅིག་པུའི་ཆེད་ཀྱི་ཞེན་ཁོག་ཁུར་བསྡད་འདུག་རང་དོན་གཅིག་པུའི་ཆེད་ཀྱི་ཞེན་ཁོག་ག་རེ་བྱེད་དགོས་རེད། ཁྱེད་ཚོས་དཔེ་ཆ་བརུག་གི། བཙན་བྱོལ་བོད་གཞུང་གཏོར་ནས་དཔེ་ཆ་བརུག་གི་འགྲོ་གི་ཡོད་བས། མ་རེད་ད། ང་ཚོ་ཤུལ་ལ་ཕུད་འཇོག་ནི་དེ་བཙན་བྱོལ་བོད་གཞུང་མ་རེད་ད། གྲྭ་བ་དེ་ཚོ་མ་རེད་ད། ང་ཚོ་ཤུལ་ལ་ཕུད་འཇོག་ནི་དེ་ཚོ། གྲྭ་བ་དེ་ཚོས་རང་ལུས་བློས་བཏང་ངས་དཔེ་དེ་དངོས་གནས་དྲང་གནས་ལས་འགན་མང་པོ་བྱེད་བསྡད་ཀྱི་ཡོད་རེད་ད། གྲྭ་བ་དེ་ཚོ་གིས་ང་ཚོ་ལ་བོད་པ་གི་བསྟན་པ་དེ་ཚོ་བཟུང་བསྡད་ཡོད་རེད་ད། ད་འདི་རེད། ཁྱེད་ཚོ་གི་བསྟན་པ་ཞིག་གི་གྲྭ་ཚང་ནང་སྐྱེ་ན་རྒྱུ་གི་དགེ་འདུན་པ་དེ་ཚོ་གཏོར་བཤིག་བརྒྱབ། མ་ར་བཙན་བྱོལ་བོད་གཞུང་ནང་ལ་ཡོང་བའི་སྤྱི་འཐུས་དེ་ཚོ་གཏོར་བཤིག་བརྒྱབ། གྲོས་ཚོགས་གཏོར་བཤིག་བརྒྱབ། ཡར་སོང་རྒྱ་ནག་ལ་སྤེལ་རེས་བྱས། ལམ་དབུ་མའི་ལམ་ཡིན་ཟེར། ཕ་སྐྱེ་ལས་ཀྱི་བདག་ཨུ་རྒྱན་རྡོ་ད་ནི་འདི་ཚོའི་ཤ་དེ་ཚོ་ཁྱེད་ཚོས་ཟ་དགོས་ན་ཟ་ཐུབ་ས་རེད། ཁྱེད་ཚོས་འདི་ཚོ་སྐྱེ་ལས་ཀྱི་གཟུགས་པོ་འཁྲུད་དགོས་ན་འཁྲུད་ཐུབ་ས་རེད། ཁྱེད་ཚོས་འདི་ཚོའི་གཟུགས་པོ་འཁྲུད་ནས་རྒྱུག་མ། ཁྱེད་ཚོ་ལ་ཉི་མ་གཅིག་ག་ཁྱེད་ཚོ་ལ་ཇ་ཕོར་བ་གང་སྤྲད་གི་འདུག་གས། ཁྱེད་ཚོས་འདི་འདྲ་སྤེལ་རེས་བྱས་བསྡད་ན་ཁྱེད་ཚོའི་སྤུན་ཀྱག་དང་དེ་ཚོ་ལ་ཁྱེད་ཚོ་ཡག་པོ་བྱེད་དགོས་ན་ཧ་གོ་གི་མེད། བྱེད་གི་ཡོད་ནི་རེད་ཟེར་ངས་ཚག་གཅིག་ད་བཤད་མི་ཐུབ། ད་ནི་ཁྱེད་ཚོ་ག་ཚད་ཁྱེད་ཚོ་རྒྱ་ནག་ལ་སྤེལ་རེས་བྱས་བསྡད་གི་ཡོད། ད་ནི་འདི་ མངོན་སུམ་ཚད་མ་ཁ་རྩང་ཡང་གཅིག་གི་ཆི་འདྲ་བཤད་ཤག་རྒྱ་མི་དེ་བོད་པ་དེ་རྒྱ་མི་གི་ཁོངས་གཏོགས་ཡིན་ཚེ། ཤིན་ཅང་དེ་བོད་མི་གི་རྒྱ་མི་གི་ཁོངས་གཏོགས་ཡིན་ཚེ། ཐེ་ཝན་དེ་རྒྱ་མི་གི་ཁོངས་གཏོགས་ཡིན་ཚེ། བོད་དེ་བོད་ཟེར་མེད། རྒྱ་མི་ཐེ་ཝན་ཟེར་མེད། ཤིན་ཅང་ཟེར་མེད་ཚེ། ཚང་མ་ཆེ་ནི་སི་རེད་ཚེ། བཤད་གི་འདུག་བ་ན། ད་དེ་ཚོ་ལ་ཁྱེད་ཚོ་སྐད་རྒྱབ་ད་ན། དེ་འདྲ་ནག་པོ་བཤད་གི་ཡོད་རེད། ད་འདི་རེད། ཁོ་མངོན་སུམ་ཚད་མ། བོད་པས་བོད་སྐད་རྒྱག་མི་ཆོག་ཟེར། ཨ་ནི་དེ་ཤིན་ཅང་དང་དེ་ཚོ་ཡང་ཁོ་རང་ཚོ་ལོག་སྐད་ཡོད་དགོས་ཀྱི་ར། དེ་ཚོ་ལོག་སྐད་དེ་ཚོ་རྒྱག་མི་ཐུབ། རྒྱག་མི་ཆོག་ཟེར། ཡིན་གཅིག་མིན་གཅིག་རྒྱ་མི་གི་ལེན་དགོས་ཅེས་བྱེད་དགོས་ཟེར། མ་བྱས་ན་གསང་སྤྱོད་ནང་བླུག་གི་ཡིན། མ་བྱས་ན་དམར་གསོད་བཏང་གི་ཡིན་ཟེར་ད་བཤད་གི་འདུག་ཨ། ད་ཁྱེད་ཚོ་རྒྱ་སྐད་རྒྱོབ་ད་ན། ཁྱེད་ཚོ་རྒྱ་སྐད་རྒྱོབ་ད་ན། ཁྱེད་ཚོ་བོད་དང་རྒྱུག་པ་རྒྱ་སྐད་རྒྱོབ་ད་ན། ཁྱེད་ཚོ་བོད་དང་རྒྱུག་པ་བོད་སྐད་རྒྱོབ་ད་ན། འདི་འུ་ས་སོང་བ་ཁྱོད་བོད་སྐད་རྒྱོབ་ད། ད་ང་སེ་རྫུ་ད་ན། ད་དངོས་གནས་དྲང་གནས་ཁྱེད་ཚོ་ངུ་དགོས་ས་དེ་འདི་ལ་ངུ་དགོས་ཡ་རེད་ད། ང་ནམ་རྒྱུན་སྐད་ཆ་གཅིག་བཤད་མ་མྱོང་ད་ན། འུ་ཐུག་ཡ་འདུག་ད། པཎ་ཆེན་རིན་པོ་ཆེ་རྒྱ་གར་གཅིག་ཡོང་རེད། ཡང་ངོ་རྒོལ་བྱས་རེད། རྒྱ་དགའ་མ་ཟེར། དེ་ནི་རྒྱ་དགའ་མ་ཟེར་གོ། ཁྱེད་ཚོ་ལ་ཡོང་ཆོག་ཡ་མི་འདུག་ཨ་ནི་ཁྱེད་ཚོ་རྒྱ་དགའ་མ་རེད་འདུག་རྒྱ་མི་ལ་ཁྱེད་ཚོས་དེ་ལས་བཤད་གི་འདུག་ཨ་ནི། ལམ་དབུ་མའི་ལམ་ཡིན་ཏེ་རྒྱ་མི་ལ་ཞི་བ་བསྟེན། བོད་པ་ལ་ཁྱེད་ཚོས་དྲག་སྤྱོད་བྱས་དེ་གི་བྱེད་གི་འདུག་ཨ་ནི། པུ་ལི་སི་སྐད་བཏང་འདྲ་མི་འདྲ་བྱས་སོང་ཨ་ནི། རྒྱ་གར་གི་པུ་ལི་སི་རྫུན་མ་ཁྱེད་ཚོ་རྒྱ་མིའི་པུ་ལི་སི་ད་རྒྱ་གར་ལ་ཁྱེད་ཚོ་ལ་སྐད་བཏང་ག་འཇོག་གི་མ་རྫུན་མ་ཁྱེད་ཚོ་རྒྱ་མིའི་པུ་ལི་སི་སྐད་བཏང་ས་རེད་ད་ཁྱེད་ཚོ། ཁྱེད་ཚོ་དཔེ་མ་རབས་འདུག་ཨ། ད་གར་བྱེད་བསྡད་དགོས་རེད་ད། ད་ཁྱེད་ཚོ་ཡང་མིན་ན་རྒྱ་མི་ཡར་ཁྲིད་དེ་བཙན་བྱོལ་བོད་གཞུང་དེ་རྒྱ་མི་གི་དཔོན་པོ་ནང་འཇོག་བསམ་གི་ཡོད་རེད། ད་ཁྱེད་ཚོ་ཅི་བ་མི་འགྲིག་ག་གྲྭ་བ་དེ་ཚོ་མ་ར་པི། རེད། རྒྱ་མིའི་གྲྭ་བ་དགོས་གི་ཡོད་མ་རེད། ནང་ཆོས་དེ་དགོས་གི་ཡོད་མ་རེད་རྒྱ་མི་ལ། ད་ཁྱེད་ཚོ་རྒྱ་མི་གི་ལྟག་ལོང་ཨ། ཁྱེད་ཚོ་རྒྱ་མི་གི་ལྟག་ལོང་། ལམ་དབུ་མའི་ལམ་བྱས། རྒྱ་མི་ལ་ལམ་དབུ་མའི་ལམ་བྱས། བོད་པ་ལ་ཁྱེད་ཚོས་དྲག་སྤྱོད་བྱས། འཇོན་ག་གི་དཔེ་འཇོན་ག་གི་དངོས་གནས། ག་རེ་བྱས་རེད། ཁྱེད་ཚོ་དེ་མིན་དངོས་གནས་དྲང་གནས་འཇོན་ཐང་ཆེན་པོ་ཡོད་ན་ཁྱེད་ཚོ་མཉམ་འབྲེལ་རྒྱལ་ཚོགས་སུ་སོང་དང་། ཁྱེད་ཚོ་ངར་ས་ང་ཚོ་བོད་པ་ནང་མ་རེད་ད། བོད་པ་ནང་ཁུལ་མ་རེད་ད། བོད་པ་ནང་ཁུལ་དེ་སུ་ར་མཐུན་སྒྲིལ་བྱེད་དགོས་རེད། བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས། སོ་སོའི་དགྲ་བོ་དེ་སོ་སོ་གི་ལུང་པ་དེ་སུ་ར་ལེན་གཏོང་དགོས་ཀྱི་ཡོད་རེད། ཁྱེད་ཚོ་ཕྱི་ལོགས་གར་སྐྱེ་ཡོང་ནས། ཁྱེད་ཚོ་རྒྱ་མི་འོ་ས་ན་དེ་མི་སྐྱིད་པོ་ཡོད་ན་ཁྱེད་ཚོ་གར་སྐྱེ་རྒྱ་གར་དང་ནི་འདི་ཕྱི་རྒྱལ་ཁག་དེ་ཚོ་འགྲོ་བསྡད་ཀྱི་ཡོད། མ་རྒྱ་ནག་གཅིག་རྒྱུག་ག་ཁྱེད་ཚོ་ཉམས་མྱོང་ཟིག་བསགས་དེ་ཁྱེད་ཚོ་ག་འདྲ་ཡོད་ལྟ་ཤོག་ད་ནི། དེ་ནས་ཁྱེད་ཚོས་ཧ་གོ་གི་རེད། ཁྱེད་ཚོ་ཆུང་ཆུང་ནས་རྒྱ་གར་ལུང་པ་སྐྱེས། ཆུང་ཆུང་ནས་རྒྱ་གར་ར་ཡོང་། ཨ་ནི་ཧ་མི་གོ། རྒྱལ་བ་རིན་པོ་ཆེ་ཡར་ཤོག་ནང་དེ་ཁྱེད་ཚོ་ཡ་མཉམ་དུ་གྲོས་ཤོག་ར་ཤོག་རུང་རྒྱ་མིའི་སྙིགས་ཀྱི་རིགས་མ་མྱོང་རྒྱུ་དེ་ཚོ། ད་ཁྱེད་ཚོ་གི་བྱེད་སྟངས་ལ་ལྟ་ད་ནི། ཡང་ད་ནི་དེ་གཞུང་གི་ནང་ན་ལས་ཀ་ལས་བསྡད་མཁན་དེ་ཚོ་ཧ་གོ་གི་ཡོད་རེད་ད་ནི། དམར་ཤོག་ཚོགས་པའི་ལྟ་བ་བྱེད་དགོས་གི་ཟེར་མཁན་དེ་ཚོ་དངོས་གནས་དྲང་གནས་ཨ་མ་མ། ད་ལྟ་ད་ནི་དགོན་སྡེ་ཁག་ཁྱེད་ན་སོང་དགོན་སྡེ་ཁག་དཀྲུག་ད་ཡ་རྒྱུག་དཀྲུག་མ་རྒྱུག་དཀྲུག་ད་དཀྲུག་བ་ཁྱག་དཀྲུག་དཀྲུག་ནག་དཀྲུག་དཀྲུག་བྱས། ཁྱེད་ཚོས་དཀྲུག་དགོས་རྒྱུ་དེ་ཚོ་དཀྲུག་མི་ཐུབ། ཁྱེད་ཚོ་དེ་མིན་དཔའ་བོ་དཔའ་མོ་ཡིན་ན་བོད་ལ་སོང་བ་ཁྱེད་ཚོས་ངོ་རྒོལ་བྱེད་ད་ནི་དེ་དངོས་གནས་ཁྱེད་ཚོ་དེ་དངོས་གནས་དཔའ་བོ་དཔའ་མོ་ལ་བཞག་གི་ཡོད། བཙན་བྱོལ་ནང་བཞིན་ར་ཁྱེད་ཚོ་གཉོམ་ཆུང་དེ་ཚོ་སྒང་རྒྱུག་གྲྭ་བ་བླ་མ་དེ་ཚོ་དགོན་པ་ནང་འཛུལ་ཁྱེད་ཚོ་གི་དཀྲུག་བཙན་བྱོལ་བོད་གཞུང་གི་གྲོས་ཚོགས་ནང་སོང་ཁྱེད་ཚོ་དཀྲུག་ཁྱི་རེད་ཁྱི། ཁྱེད་ཚོ་མི་མ་རེད་ཁྱི་རེད་ད། ཁྱི་རྒན་ཁྱེད་ཚོ་དངོས་གནས་དྲང་གནས་ཁྱི་རྒན་རེད། ད་ནི་རྒྱ་དེ་ག་འདྲ་ལབ་བསྡད་འདུག་དཀོན་མཆོག་གསུམ། ཁྱེད་ཚོ་སེམས་མ་སྐྱིད་པོ་འདུག་གས་འདི་ཚོར་དུས། ད་ང་ཚོ་རིག་གཞུང་ཚང་མ་བརླག་ཡག་གི་གོ་སྒྲིག་བྱེད་ཀྱི་ཡོད་ད་ཁོང་ཚོས། ང་ཚོ་ལ་སྡུག་གི་སོ་སོའི་སྐད་མི་ཤེས་ཀྱི་མགོ་ལ་གཞུག་གུ། སློབ་ཕྲུག་ད་ལྟ་སློབ་གྲྭ་ཁ་ཤས་འགྲོ་ཅིག་ཡར་ཁོང་ཚོས་བཙན་པོ་བཙུགས་འཇོག་གོ་རྒྱུ་འདི་ཚོ་ལ་བོད་ཡིག་ཤེས་ཀྱི་མི་འདུག་ཨ་ཁོང་ཚོས། ད་ལྟ་རྭ་རྒྱ་དགོན་པ་འདི་ནི་ར་འདི་ཆ་བཀའ་དྲིན་ཆེན་པོ་འདི་ཆ་གི་བླ་མ་ཁ་ཤས་ད་ནི་འདི་ཆ་གི་ཅིག་བོད་ཡིག་གི་སློབ་གྲྭ་འགྲོ་བཙུགས་གི་དེར་གི་བྱེད་གི་ཡོད་རེད། འདི་ཚོ་བསྟན་པ་ནུབ་འགྲོ་གི་ཡོད་རེད། ད་ཁྱེད་ཚོས་ཧ་གོ་ན། ཁྱེད་ཚོ་སོང་ད་ནི་དགའ་ལྡན་ད་དེ་ཚོ་ག་འདྲ་འདྲ་རྒྱ་མི་གིས་བཤིག་ཚར་ཤག་ད་ཁྱེད་ཚོས་དེར་གི་བཤིག་ས་རེད། ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད་ཟེར་མི་རྒྱལ་བ་རིན་པོ་ཆེ་བཞུགས་མེད་དེ་ཁྱེད་ཚོ་དགོན་པ་དེ་ཚོ་གཏོར་བཤིག་བརྒྱབ་པས་དེ་ནས་ཁྱེད་ཚོ་དངོས་གནས་ལྷ་རྟེན་ཆོས་གསུམ་གི་སྒང་ལ་བསྡད་ཡག་གི་གོ་སྒྲིག་བྱེད་གི་འདུག་བ་ཁྱེད་ཚོ། བཙན་བྱོལ་བོད་གཞུང་ངོ་རྒོལ་བྱས་ནས་འགྲོ་བསྡད་མཁན་གྱི་ད་ལྟ་གཅིག་འདུག་བ། འོ་འདི་སང་འདི་ནས་ད། གཞིས་ལུས་མི་མང་ཟེར། ང་ཚོ་གཞིས་ལུས་མི་མང་གི་ཁོངས་ལ་འགྲོ་གི་མ་རེད་ག་རེ་རེད། ཁྱེད་ཚོ་གཞིས་ལུས་མི་མང་ཟེར་ཡ་དེ། ཁྱེད་ཚོ་གཞིས་ལུས་མི་མང་གཞིས་ལུས་མི་མང་ཟེར་ཡ་དེ་རྒྱ་མི་གི་ཕྱོགས་གཏོགས་རེད་འདུག་བ། ཁྱེད་ཚོ་གཞིས་ལུས་མི་མང་དེ། རྒྱ་མི་དགོས་རྒྱུ་རྐྱང་རྒྱ་མི་དགའ་ཟེར་རྐྱང་བྱེད་གི་འདུག་བ། རྒྱ་མི་ལ་འཇམ་པོ་བཤད་པས་དཔེ་ལས་འཁྲབ་ཁྱེད་ཚོ། ག་རེ་རྒྱ་མི་དཔེ་ལས་འཁྲབ་བསྡད་དགོས། ཁྱེད་ཚོ་ཁ་གསོ་གི་འདུག་རྒྱབ་འགེབས་གི་འདུག་ཁྱེད་ཚོ་རྒྱ་མི་གི། ད་ཁྱེད་ཚོ་ཉོན་ད་ནི་འདི་དངོས་གནས་གསལ་བསྒྲགས་མང་པོ་བྱས་ད་ནི། ད་ལྟ་དེ་སྐད་འབོད་དང་འགྲོ་མཁན་དེ་ཚོ་འདི་ཚོ་ཕ་སྐུ་ཅིག་འཕྲོ་ནས་ཅིག་ད་དེ་རྒྱ་དེ་བཤད་གོ་རྒྱུ་དེ་ཚོ་ཁྱེད་ཚོ་སྐད་སྒྱུར་འདི་ཁྱེད་ཚོ་འདི་ལ་སྐུ་ཅིག་ངོ་རྒོལ་བྱས་ན་འདི་ལ་བྱེད་རྫུ་བ། ཚོགས་པ་མང་པོ་མེད། ཚོགས་པ་ནང་འཛུལ་ཡ་དགའ་བོ་མེད། ག་རེ་ཟེར་ན་ང་སྐད་ཆ་བཤད་ཤེས་གི་མེད། ཡིན་ན་འུ་ཐུག་ཡ་འདུག་མི་ལ་འུ་ཐུག་ཡ་འདུག་ད། ང་ཕ་མེས་མང་མེས་རང་ལ་པ་ལ་ཨ་མ་རྒྱུ་ཚང་མ་རྒྱ་མི་གི་འོག་ནས་སྡུག་བསྔལ་མྱོང་པས་དྲག་སྤྱོད་བྱས། ངའི་ཧར་རྒན་ཡིན་ན་ཧར་རྒན་གི་སྤོ་བོ་ཡར་སོང་རྒྱ་མི་གི་ལྐོག་སོང་རྒྱུ་རྒྱུ་འདི་སྤོ་བོ་གི་འུ་ཆི་རི་རི་ཤ་ཀྱོ་ཀྱོ་ཙི་གི་ན་རུ་བ་ཀྱོ་ཀྱོ་ཙི་གོ་ཀྱོ་དེ་ཚོ་རྒྱ་ལྐོག་ཤོག་ནོ་ཡོད་ནི་མ་རེད་ད། འདི་ནང་ན་ང་ཚོའི་ཚོགས་པ་འདི་ནང་ན་མི་ཡོད་རེད་ད། ང་ཚོ་གྲོང་པ་གཅིག་པ་སྤུན་ཀྱག་དེ་འདྲ་ཡོད་རེད། ཁོང་ཚོ་གི་ངའི་ཧར་རྒན་ཤེས་རེད། འདི་ཁོང་དེ་ཚོ་མེད་འགྱོ་དེ་ཚོ། ང་ཚོ་རྒྱ་མི་ལ་དགའ་གི་མེད། དགྲ་རང་ཡིན། ཁྱེད་ཚོ་དགའ་ན་དེ་ཡིན། མ་དགའ་ན་དེ་ཡིན། ཁྱེད་ཚོ་ད་རང་དེ་རང་ང་བསད་ནས་ཐོན་ནོ་ན་ང་དགའ་དགའ་གིར་གི་ཡིན་ད། ཁྱེད་ཚོ་རྒྱ་མི་གི་ཁོངས་གཏོགས་ཡིན། ང་བསད་སོང་ན་ང་མི་གཅིག་གི་རོ་གབ་ཆོད་ར། སྐྱག་པ་ཟ་གི་ད་ག་འདུག་ཁྱེད་ཚོ་བོད་པ་ནང་ལ་ནང་ཁར་ལ་རྟག་པ་བཙན་བྱོལ་བོད་གཞུང་ནང་སྐྱེ་ན་རྒྱུག་རང་ཐོང་ཅིག་དགོན་སྡེ་ཁག་ག་རྒྱུག་རང་ཐོང་ཅིག་ཁྱེད་ཚོ་ཁ་ཆེ་རྒྱུག་བསྡད་ཡོད། ཁྱི་རྒྱུག་རྒྱུག་ཡིན། རྒྱུག་ས་ནོར་ཏེ་ཁྱི་རྒན་ཁྱི་མོ་ཁྱེད་ཚོ། ཁྱེད་ཚོ་རྒྱུག་ས་ནོར་སོང་རེད་ད། རྒྱུག་ས་དེ་མ་རྒྱ་ནག་ཤོག་ག་མི་རྒྱུག་ག་ཁྱེད་ཚོ་རྒྱུག་ས་བོད་པ་ནང་ཁར་ནང་རྒྱུག་ཡིན། བོད་པ་ནང་ཁར་ཕར་མཐུན་སྒྲིལ་བྱེད་དགོས་རེད། ཀུ་ཅི་ཁྱེད་ཚོ་མཐུན་སྒྲིལ་བྱེད་རོགས་བྱེད་དང་བོད་པ་ནང་ཁར། ཡུལ་ན་ཡར་མ་རྒྱུག་དང་ཀུ་ཅི་ཁྱེད་ཚོ་རྒྱུག་ས་དེ་རྒྱ་ནག་གཞུང་ལ་ཁྱེད་ཚོ་ཕ་ཁ་ལྟ་དང་རྒྱུག་རོགས་བྱེད་དང་། ཁྱེད་ཚོ་ཁ་རོ་ཁོ་རེ་མི་ངན་རྐྱང་ཁོ་རེ་ངུ་བསྡད་གི་འདུག་ཨ། ཁྱེད་ཚོ་ངུ་ས་དེ་ནོར་རེད་ད། དངོས་གནས་ནོར་རེད། ཨ་ཁ་ཁ་མི་ངན་དེ་འདྲ་རེད་འདུག་བླ་མ་གུ་རུ་རིན་པོ་ཆེ། དངོས་གནས་དྲང་གནས་གུ་རུ་རིན་པོ་ཆེ་གི་གསུང་བོར་ད་དེའི་སྙིགས་མའི་མཐའ་ཡོང་རྒྱུ་ཡོད་རེད་གསུང་བས། དགྲ་གི་ང་ཚོའི་བོད་པ་དེ་སངས་རྒྱས་ཀྱི་བསྟན་པ་དེ་ནུབ་གཏོང་ནི་མ་རེད། ནང་ཁར་གི་ནུབ་གཏོང་གི་རེད་ཟེར་ཡ་ཟིག་བོ་རེད་བ། ད་ནང་བཞིན་ད་ནང་ཁར་གི་ནུབ་འོང་གི་འདུག་ཨ། ད་དགོན་སྡེ་ཁག་ལ་སྙན་ཞུ་ཕུལ་གཅིག་རེད་མིག་རེད་ཟེར་ཡང་དེ་ན་པོ་ཏོ་ཟིག་གི་ཅིག་བཤད་བསྡད་གི་འདུག་ཨ། པོ་ཏོ་ཁྱེད་རང་ཤི་ཁ་ལ་ཁ་ཁྱོད་ཤི་དུས་ཁྱོད་དགོན་སྡེ་ཁག་མི་འདྲ་ཁྱོད་གང་འགྲོ་ནས་ཁྱོད་རྒྱ་མི་གིས་ཁྱོད་ཡར་འདྲེན་གཏོང་གི་རེད། འདྲེན་གཏོང་ན་མ་རྒྱ་ཡར་རྒྱུག་ཁྱེད་རང་། ཁྱོད་ཚོ་ད་ལྟ་འདི་དངོས་གནས་དྲང་གནས་ལས་འགུལ་སྤེལ་བསྡད་ནི་ལོ་རྟག་པ་བཙན་བྱོལ་བོད་གཞུང་ལ་ལས་འགུལ་སྤེལ་བསྡད་ནི་དེ་ཚོ། རྒྱ་མི་ལ་དཔེ་ལེན་བྱེད་བསྡད་མཁན་དེ་ཚོ། ད་ཁྱེད་ཚོ་བོད་ལ་སོང་བ་ལོ་གཅིག་གཉིས་ཟིག་ག་བསྡད་ད་ཁྱེད་ཚོ་ཉམས་མྱོང་ཟིག་བསགས་ད་ནི་ཁྱེད་ཚོ་འདི་ནང་བཞིན་ཁྱེད་ཚོ་མུ་ན་པི་ཏི་རྒྱ་མི་སྟེང་གཅིག་རྒྱུག་ད་ནི་ད་ཁྱེད་ཚོ་འདི་ལ་བོད་པ་ནང་རྒྱུག་རྒྱུ་འགྲོ་ཁྱེད་ཚོ་རྒྱ་མི་ལ་དེ་འདྲ་ཟིག་ཁྱེད་ཚོ་གཅིག་བཤད་ད་ནི་ད་ཁྱེད་ཚོ་དངོས་གནས་དཔའ་བོ་དཔའ་མོ། ད་ཁྱེད་ཚོ་དངོས་གནས་དྲང་གནས་ཀྱི་དཔའ་བོ་ཡ་དག་ད་ནི། ཧང་བཟང་ཟེར་གི་ཁྱེད་ཚོ་ད་དེ་དུས་ང་ཚོ་ཁྱེད་ཚོ་དཔོན་པོ་བསྐོ་དགོས་ན་གར་བསྐོ་དགོས་ན་ང་ཚོ་ཁྱེད་ཚོ་སུ་ཀུ་ནོ་རེ་བྱེད་གི་རེད། བོད་པ་གཏོར་ན་ཁྱེད་ཚོ་ཁྱི་རེད་ཁྱི། ཁྱེད་ཚོ་རྒྱ་མི་ལ་ཁྱེད་ཚོ་གི་དངོས་གནས་དྲང་གནས་དགྲ་བོ་ལ་ཁ་གཏད་གཏོར་ན་ཁྱེད་ཚོ་དཔའ་བོ་དང་དཔའ་མོ་ལ་བརྩི་གི་ཡོད་ལོ། དེ་ཡིན། དངོས་གནས་དྲང་གནས་ཨ་མ་མ་མ། ད་རྒྱ་མི་གི་གར་བཤད་གི་འདུག་ཁ་སང་གར་བཤད་གི་འདུག་བོད་དེ་ཆ་ནི་སི་རེད། ཤིན་ཅང་དེ་ཆ་ནི་སི་རེད། ཐེ་ཝན་དེ་ཆ་ནི་སི་རེད། ད་དེ་རང་གར་བཤད་གི་འདུག་བོད་པ་ལ་ལེན་དགོས་ཀྱི་ཡོད་མ་རེད་ཟེར་གི་ཡོད་རེད། ད་དབྱིན་ཇི་སྐད་ཡིན་ན་ལེན་དགོས་ཀྱི་ཡོད་མ་རེད་ཟེར་གི་ཡོད་རེད། མེ་གི་ཏི་ཆ་ནི་སི་ཟེར་གི་ཡོད་རེད། བོད་པ་ཚང་མ་རྒྱ་མི་རེད་ཟེར་གི་ཡོད་རེད། ད་ཁྱེད་ཚོས་དེ་ཟེར་དགོས་ཀྱི་ར། རྒྱ་མི་ལ་དཔེ་ལེན་བྱེད་བསྡད་གི་ཡོད། རྒྱ་མི་སྟེང་ལ་ལམ་དབུ་མའི་ལམ་བསྟན་གི་ཡོད་ཁྱེད་ཚོས། བོད་པ་ནང་ཁུལ་ལ་ཁྱེད་ཚོས་དྲག་སྤྱོད་པ་བསྟན་གི་ཡོད། དམར་ཤོག་ཚོགས་པ་བསྟན་གི་ཡོད་ཁྱེད་ཚོས། དམར་ཤོག་ཚོགས་པ་བསྟན་གི་ཡོད་ར། བཙན་བྱོལ་བོད་གཞུང་ཁྱེད་ཚོ་ངོ་རྒོལ་བྱས་ནས་ཡུལ་ནས་ཡར་འགྲོ་བསྡད་གི་ཡོད། དགོན་པ་ནང་རྒྱུག་གི་འདུག་བ་ཁྱེད་ཚོ། གྲྭ་བ་དེ་ཚོ་དང་པང་གདན་སྟོན་གི་ཡོད། ཁྱེད་ཚོ་པཎ་ཆེན་རིན་པོ་ཆེ་དང་པང་གདན་སྟོན་གི་ཡོད། པཎ་ཆེན་རིན་པོ་ཆེ་རྒྱ་མི་གི་འབྲང་རེད། ཁྱེད་ཚོས་རྒྱ་གར་གཅིག་ཡོང་དུས་ཁྱེད་ཚོས་པང་གདན་སྟོན་རྒྱུ་རེད་འདུག་རྒྱ་མི་ལ་དཔེ་ལེན་བྱེད་མཁན་གཅིག་པ་ཡིན་ས་རེད། ད་ལྟ་འདི་ཚོ་མི་གཅིག་པ་ཡིན་ས་རེད། ག་རེ་ཟེར་ན་རྒྱ་མི་ལ་དཔེ་ལེན་བྱེད་མཁན་གཅིག་པ་རང་རེད། དེ་ཚོའི་གྲས་དེ་གཅིག་པ་ཡིན་ས་རེད། ཨ་ལགས་སྤྲོ་དེ་ཚོ། ད་མི་རེ་རེ་ཡིན་ན་མེད་ན་ཡག་ཤོས་རེད་ཤག་མ། བཙན་བྱོལ་བོད་གཞུང་གི་སྒོ་རྩ་ན་ཡ་ར་ཡ་ད་ན། མདོ་དབུས་ཁམས་གསུམ་གི་རུབ་བཞག་ནས་སྤྱི་འཐུས་དེ་ཚོ་ལ་ངོ་རྒོལ་བྱེད་ག་ངོ་རྒོལ་བྱེད་བསྡད་གི་ཡོད་ཁྱེད་ཚོ། ཁྱེད་ཚོ་མ་རེད་པ་མང་ང་ཟིག་འདུག་བཀྲ་མི་ཤིས་རྒྱུ་ཨ། བཀྲ་ཤིས་པའི་ལྷུན་ཁུར་བརྩིགས་ས་ལ་ལྟས་ངན་པའི་ཀུ་རེ་འབོ་ངུར་ཟེར་རེད། རྒྱལ་བ་རིན་པོ་ཆེ་གི་ང་ཚོ་ལ། མང་ཚོགས་ཡང་དག་པ་ཟིག་སྤྲད་དུས་ཁྱེད་ཚོ་ལྟས་ངན་པའི་ཀུ་རེ་འབོ་ངུར་བྱེད་གི་འདུག་ཨ། བཀྲ་ཤིས་པའི་ལྷུན་ཁུར་བརྩིགས་ས་ལ། དཔེ་རེད་ད་དཔེ་རེད། ཡུལ་ན་ཡ་ར་རྟག་པ་རེད་ཀྱི་ང་ཚོ་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་སྤྲད་བཞག་ཡོད་ཀྱི། དམངས་གཙོ་སྒོ་རྩ་ན་ཁྱེད་ཚོ་གི་དམངས་གཙོ་སྤྲད་བཞག་ཡོད་ཀྱི། དམངས་གཙོ་ཡུལ་ན་གྲོས་ཚོགས་ཚོགས་ད་དོ་དེ་ཁྱེད་ཚོ་གི་དེ་ན་ཡ་ར་དེ་གཏོར་བཤིག་བཏང་ནས་སོང་། ཁྱེད་ཚོ་གི་ཡུལ་ན་ཡ་ར་རྟག་པ་རེད་ཀྱི་ལོ་རྟག་པ་ངོ་རྒོལ་བྱས་ནས་འགྲོ་བསྡད་གི་འདུག་བ། ངོ་ཚ་གི་མི་འདུག་བས། མུ་ན་ཕ་ཡུལ་ལ་དགོན་པ་གཏོར་གི་ཡོད་རེད། སློབ་གྲྭ་གཏོར་གི་ཡོད་རེད། བ་ཡ། ས་ཆ་རགས་གསུམ་དུ་ཚང་མ་ཁོང་ཚོས་བདག་པོ་རྒྱབ་འགྲོ་གི་ཡོད་རེད། དེ་ཚོ་ལ་ཁྱེད་ཚོས་ཉི་མ་གཅིག་ངོ་རྒོལ་བྱེད་ཐུབ་གི་འདུག་གས། ངོ་རྒོལ་བྱེད་ས་དེ་ཚོ་རེད་ལོ། ང་ཚོ་བཙན་བྱོལ་བོད་གཞུང་མ་རེད། བཙན་བྱོལ་བོད་གཞུང་རྒྱལ་བ་རིན་པོ་ཆེ་གི་ཡ་ད་ན། བཙན་བྱོལ་བོད་གཞུང་དུ་རྒྱལ་བ་རིན་པོ་ཆེ་གི་བཙུགས་གི་ཧྲ་ ཐག་ཐག་བཟོས་བཞག་པ་རེད། དེ་གི་ད་མང་ཚོགས་ལ་མར་སྤྲད་བཞག་པ་རེད། མང་ཚོགས་གི་ཡ་དེ་ན་བདག་པོ་རྒྱབ་པའི་མདོ་དབུས་ཁམས་གསུམ་གི་མི་གི་ཡ་རབས་རུག་བཞག་པ་རེད། དེ་རུག་ཡ་དེ་རྒྱལ་བ་རིན་པོ་ཆེ་ཁོང་རུག་གི་འདི་འདྲ་དགོས་འདི་འདྲ་དགོས་གསུང་བའི་གོ་སྒྲིག་བྱས་ནས་རྒྱལ་བ་རིན་པོ་ཆེ་ཁོང་རུག་རེད། ད་ཁྱེད་ཚོ་རྒྱལ་བ་རིན་པོ་ཆེ་ངོ་རྒོལ་བྱེད་ཡོད་ར། དེ་གི་འགྲིག་གི་མི་འདུག་ཟེར། དགོན་སྡེ་ཁག་དེ་ཚོ་མར་ཕུད་ཤོག་ཟེར། འོ་ཡ། ད་དགོན་སྡེ་ཁག་ག་ཚ་ཚ་མ་རེད། ད་མི་ཁ་ཤས་མར་ཕུད་དགོས་གོ་ཚ་ར། ཁྱེད་རང་ཚོའི་སྤུན་ཀྱག་འགྲོ། ཁྱེད་རང་ཚོའི་གྲོགས་པོ་འགྲོ་ཡར་བླུག་དགོས་གོ་ཚ་ར། དེ་ཚོ་མ་བླུག་ན་ཁྱེད་ཚོ་འགྲིག་གོ་ཚ་མ་རེད། དེ་ནས་ཁྱེད་ཚོ་དྲག་སྤྱོད་པ་འཁྲབ་ས་ར། ཁྱེད་ཚོ་ལ་མེ་མདའ་དང་གྲི་ཡོད་ན་ཁྱེད་ཚོ་བསད་ཡག་གི་རྩིས་ཡོད་ཚ་ར། ད་ག་རེ་ཟེར་ན་དམར་ཤོག་ཚོགས་པ་ལ་ཁྱེད་ཚོས་རྒྱབ་སྐྱོར་བྱེད་གི་འདུག་ཨ། བཙན་བྱོལ་བོད་གཞུང་བ་ཁྱེད་ཚོས་དྲག་སྤྱོད་པ་བསྟེན། དཔེ་ཡག་པོ་རེད། དགོན་སྡེ་ཁག་ག་སོང་བ་དཀྲུག་ཤིང་དཀྲུག་དཔེ་ཡག་པོ་རེད། ཡིན་ན་དགའ་ལྡན་ཁྲི་པ་རོ་རོམ་གི་སྐུ་མདུན་ན་རྒྱུག་གི་ཁྱེད་ཚོ་ངོ་ཚ་གི་མི་འདུག་གས། ཁོ་ཚང་སློབ་གྲྭ་དེ་ཚོ་གཏོར་རེ་དེ་གི་ཆེན་འགྲོ་དུས་ཁྱེད་ཚོ་དགོན་སྡེ་ཁག་ག་རྒྱུག་གི་ཡ་ར་སྐྱབས་བསྟན་བཞག་དེ་ཚོ་སློབ་མ་དེ་ཚོ་ལ་ལམ་འགྲོ་ཅུང་ཟད་བྱས་ཡོད་བས། ང་འགྲོ་ཡིན་ན་ཉིན་མཚན་མེད་ད་ཁོང་ཚོ་ལ་གསོལ་བ་སྨོན་ལམ་བཏབ་ཡོད་ད། ཁ་འདོན་གྱིས། སྐུ་མཁྱེན། དེ་ཨ་མ་ད་ནི་པཱ་ལགས་དེ་འདྲ་ལོ་ཆེན་པོ་དེ་ཚོ་མགོ་སྐོར་བཏང་མ་བསྡད། ད་ནི་ཁོང་ཚོ་སྒར་གེ་དེ་ཚོ་སྙིང་རྗེ། གོ་ལྡོག་ཆགས་ཟིག་གོ་རེད། ཁྱེད་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཟེར་དེ། རྒྱལ་བ་རིན་པོ་ཆེ་ནི་ཚང་མའི་རྩ་བའི་བླ་མ་གཙུག་གི་ནོར་བུ་རེད། དེ་གཅིག་མཇལ་ཁ་ལོན་སོང་དེ་མི་ཚེ་ནང་ན་ཁ་ཤས་ནི་མཇལ་ཁ་ལོན་མ་མྱོང་རྒྱུ་ཡོད་རྒྱུ་རེད། དེ་སྐུ་མདུན་ན་གཅིག་ཐོན་སོང་དེ་དེ་མི་ཚེ་དེ་ཡག་པོ་ཆགས་སོང་ནི་རེད་བསམ་ནས། ཁོང་ཚོ་ལ་སྐད་ཆ་རྫུན་མ་རྐྱང་བཤད། སྙན་པོ་རྐྱང་བཤད་དེ། ཁྱེད་ཚོ་མགོ་སྐོར་རྐྱང་བཏང་བ་དེ་གི་བྱེད་འགྲོ་གི་འདུག་སྐུ་མཁྱེན། དེ་འདྲ་མ་བྱེད་རོགས་གོ། སྐུ་མཁྱེན། ང་ཚོ་ནང་ཁུལ་དུ་མ་གཏོར་རོགས་གྱིས། ང་རང་འདྲ་བོ་བྱས་ན་ཡག་པོ་བྱུང་སོང་། གནས་ཚུལ་ཅིག་གོ་ཐོས་བྱུང་སོང་། གཞི་རིམ་མི་མང་ཟེར་ཡག་གི་མིང་ཅིག་ཁ་ལ་འཁྱེར་ནས་ལས་འགུལ་བརྩམས་མཁན་ཚོས་ཀྱིས་མི་མང་ལ་ཡ་ཨ་ནི་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། ག་རེ་ཁ་ལ་འཁྱེར་ནས་སྐད་ཆ་བཤད་ཀྱི་ཡོད་རེད། འདི་གསལ་པོ་ཞེ་པོ་ཅིག་ཧ་གོ་ཐུབ་ཡ་ལ་འདི་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་དཔེར་ན་ད་ལྟ་འདིའི་ནང་ལ་ད་དབུ་མའི་ལམ་དེ་གལ་ཆེན་པོ་ཞེ་པོ་ཡིན་པ་དང་། དབུ་མའི་ལམ་དེ་ཧ་ལམ་ད་རྩ་མེད་བཏང་མཁན་འདི་ཨ་ནི་སྤྱི་འཐུས་ཀྱི་སྐུ་ཞབས་འདི་ཚོ་དང་ཨ་ནི་མདོ་སྟོད་སྤྱི་འཐུས་ཁ་ཤས་ཡིན་པ་དང་། ད་འདི་ཚོ་དཔེ་ཉེན་ཁ་ཞེ་པོ་ཅིག་ཡོད་པ་དེ་ང་ཚོ་སྲུང་སྐྱོབ་བྱེད་དགོས་སྐད་ཆ་འདི་བཤད་ཅིག་བཤད་བསྡད་ཀྱི་འདུག་ཨ་ནི་འདི་ངོ་རྒོལ་བྱེད་གར་ང་ཚོ་འགྲོ་དགོས་རེད། དེ་གི་འགྲོ་སོང་ཆ་ཚང་ལོ་གཞུང་གིས་བཏང་གི་རེད་ཟེར་ཅིག་བཤད་ཀྱི་འདུག་དེ་གཞུང་འདི་སུ་ཡིན་མིན་ངས་ཧ་གོ་མེད། ད་ཁོང་ཚོ་གཞུང་འདི་བཤད་རྒྱུ་རེད་དེ། ད་ནི་ཤེས་ལྡན་ལས་འགུལ་སྤེལ་མཁན་འདི། སྐད་ཆ་འདི་ལས་འགུལ་སྤེལ་ཡག་གི་སྐད་ཆ་བཤད་བསྡད་མཁན་འདི་ས་གནས་ཀྱི་ཨ་ནི་ད་ལ་དྭགས་ས་གནས་ཀྱི་དབུས་གཙང་གི་ཚོགས་གཙོ་ཞིག་རེད་ཟེར་གསུང་གི་འདུག་དེ་ཡིན་པ་ཡིན་ན། ལ་དྭགས་ས་གནས་ཀྱི་དབུས་གཙང་གི་ཨ་ནི་ཚོགས་པ་འདི་ཨ་ནི་གཟབ་གཟབ་བྱེད་དགོས་ཡ་གནས་ཚུལ་ཅིག་ཆགས་ཀྱི་འདུག་ག་དུས་ཡིན་ནའི་ལ་དྭགས་ས་གནས་ཀྱི་དབུས་གཙང་གི་ཚོགས་པ་འདི་གིས་ཨ་ནི་ལ་དྭགས་ཀྱི་ནང་ལ་ཨ་ནི་དཀྲོག་གཏམ་སྤེལ་ཡག་གི་ལས་ཀ་ཅིག་མང་པོ་བྱེད་བསྡད་ཀྱི་འདུག་ང་ཚོ་ལ་དྭགས་ནང་ཡོད་པའི་གི་བོད་རིགས་ཨ་ནི་བརྒྱ་ཆ་ཕལ་ཆེར་90་ཙམ་དེ། 90་ཟེར་ན་ཕལ་ཆེར་འགྲིག་གི་ཡོད་རེད། ཨ་ནི་མངའ་རིས་པ་ཤ་སྟག་ཅིག་རེད། ཡིན་ན་ཡང་ཨ་ནི་དཀྲོག་གཏམ་སྤེལ་ཡག་དང་མངའ་རིས་ནང་ཁུལ་འཁྲུག་བཅུག་ཡག་ལས་ཀ་འདི་དབུས་གཙང་གི་མི་ཁ་ཤས་ཅིག་གིས། དབུས་གཙང་གི་ཚོགས་པའི་ནང་ཡོད་མི་ཁ་ཤས་ཀྱིས་བྱེད་བསྡད་ཀྱི་ཡོད་ས་རེད་བསམ་པ་དོགས་པ་ཡོད། ག་རེ་རེད་ཟེར་ན། དེ་སྔ་ཨ་ནི་སྤྱི་འཐུས་སྐབས་17པའི་གི་ཨ་ནི་རྒྱུན་ལས་ཁ་སང་འོས་ཤོག་གི་སྐབས་ལ་ཡིན་ནའི་ཨ་ནི་ལ་དྭགས་ས་གནས་ལ་ཡ་ཨ་ནི་དབུས་གཙང་ཚོགས་པའི་གི་ཨ་ནི་ནང་ལ་ཡོད་པའི་ཚོགས་མི་དང་རྒྱུན་ལས་དང་ཚོགས་མི་དང་འདི་འདྲས་ཀྱི་ཨ་ནི་སྤྱི་འཐུས་པད་མ་འབྱུང་གནས་ལ་འོས་ཤོག་བླུག་ཡ་ཡོད་མ་རེད། དགོངས་པ་ཞུས་ཚར་བ་རེད་ཟེར་འདི་འདྲས་ཀྱི་སྐད་ཆ་དཀྲོག་གཏམ་སྤེལ་བཞག་འདི་སྤེལ་བ་འདི་ང་རང་རང་གི་ཕ་མ་གཅིག་གི་སྤུན་ཀྱག་གིས་དེ་འདྲའི་ལབ་ཀྱི་འདུག་ཟེར། ང་ལ་ཡ་འདི་སང་ཉིན་ད་ག་རང་འོས་ཤོག་བླུག་པའི་སང་ཉིན་ད་ག་རང་ལ་སྐད་ཆ་དེ་འདྲ་བཤད་མཁན་བྱུང་། ད་ག་ནང་བཞིན་ཨ་ནི་རྡ་རམ་ས་ལ་ལ་ཨ་ནི་འོས་བསྡུའི་སྤྱི་ཁྱབ་འགན་འཛིན་ཨ་ནི་དབུས་གཙང་ཡིན་པ། ཁོང་གིས་པད་མ་འབྱུང་གནས་འོས་ཤོག་བླུག་ཡ་ཡོད་མ་རེད་ཟེར་བའི་སྐད་ཆ་དེ་འདྲ་བཤད་ཤག་ད་ག་ནང་བཞིན་མ་གི་ཨ་ནི་བེ་ལ་ཀོ་པི་དང་འདི་གཞིས་ཆགས་འདུག་བ་ཅིག་ལ་ཡང་དབུས་གཙང་གི་མི་ཆེ་མི་དེ་ཡང་དེ་འདྲའི་གི་ཡང་འོས་ཤོག་བླུག་གི་ཡོད་མ་རེད་ཅེས་ཅིག་བཤད་བསྡད་པ་དེའི་སྐབས་ལ་བརྙན་པར་ཅིག་འགྲོ་བསྡད་སོང་། བྱས་ཙང་ཨ་ནི་ས་གནས་ཁག་ལ་བེ་ལ་ཀོ་པི་ཡིན་ནའི་འདྲ། ལ་དྭགས་ཡིན་ནའི་འདྲ། ས་གནས་ཁག་ལ་དབུས་གཙང་གི་ཚོགས་པའི་གི་ཨ་ནི་རྒྱུན་ལས་དང་ཚོགས་མི་དང་འདི་ཚོས་ཨ་ནི་མངའ་རིས་དང་འབྲེལ་བའི་གནས་ཚུལ་ཐོག་ལ་ཡ་ཨ་ནི་དགྲ་དགའ་གཉེན་སྡུག་གི་ལས་འགུལ་འདི་འདྲའི་སྤེལ་བསྡད་པའི་སྐབས་ལ། གནས་ཚུལ་འདི་ག་དེ་དབུས་ཀྱི་དབུས་གཙང་ཚོགས་པའི་གི་ མཁྱེན་རྟོགས་ཡོད་དང་ཡོད་མ་རེད། དེ་ང་ཚོ་ཨ་ནི་ཞིབ་འཇུག་བྱེད་དགོས་ཅིག་དང་རྩད་གཅོད་བྱེད་དགོས་ཅིག་གལ་ཆེན་པོ་རེད་ཤག་གཅིག་ད་ག་ནང་བཞིན་ས་གནས་ལ་དྭགས་ཀྱི་དབུས་གཙང་ཚོགས་པའི་གི་ཨ་ནི་ཚོགས་གཙོས་ཀྱི་ཨ་ནི་སྤྱི་འཐུས་ཀྱི་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་10་དང་མདོ་སྟོད་ཀྱི་སྤྱི་འཐུས་ཁ་ཤས་ཅིག་ལ་ཡ་ཨ་ནི་གྲྭ་ཡི་ངོ་བོ་ལ་ལྟ་བྱས་ནས། ཨ་ནི་ཁོ་ཚོ་ཧ་ལམ་ད་གྲྭ་ཡིན་པ་འདྲ་བོ་དང་འདི་ལ་ང་ཚོ་ཁ་གཏད་བཅག་དགོས་རེད་ཟེར་ནས་མངོན་གསལ་དོད་པོ་ཞིག་བཤད་བསྡད་ཀྱི་འདུག་འདི་དབུས་གཙང་གི་དབུས་ཀྱི་སྤྱི་ཁྱབ་རྒྱུན་ལས་ཀྱིས་ཨ་ནི་ཁོ་ཚོ་དེ་གས་དེ་སྤྱི་འཐུས་དེ་གས་དེ་གྲྭ་ཡི་ངོ་བོ་ལ་ལྟ་གི་ཡོད་དང་ཡོད་མ་རེད། དེའི་རྩད་གཅོད་ཅིག་བྱེད་དགོས་མཁན་དེ་གནས་ཚུལ་ཆགས་ཀྱི་འདུག་དེ་མིན་པ་ཡིན་ན་དབུས་ཀྱི་ས་གནས་དབུས་ཀྱི་དབུས་གཙང་གི་ཨ་ནི་ཚོགས་གཙོ་སྐུ་ངོ་ཟླ་བ་ཚེ་རིང་ལགས་ལ་གཙོས་པའི་ཁོང་རྣམ་པ་ཚོ་གིས་མཁྱེན་རྟོགས་ཡོང་ཡ་ལ་གནས་ཚུལ་འདི་ཡར་ཞུ་གཏུག་ཅིག་འགྲོ་དགོས་བསམ་གྱི་འདུག་གནས་ཚུལ་འདི་ཡང་ཨ་ནི་ཡར་ཁོང་རྣམ་པ་ཚོ་གི་སྙན་འཇོག་པ་དེ་ལ་ཐོས་པ་ཅིག་བྱེད་དགོས་ཀྱི་འདུག་བསམ་གྱི་འདུག་